ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་29ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་གོ་ནི་དེ་འདྲ་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁ་བ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་ཅིག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་འདི་ད་ལྟ་གྲོས་བསྡུར་བྱས་སོང་ལ་ད་གཞི་ནས་ཁ་བ་ད་ཅིག་གྲོས་ཆོད་ཅིག་བཞག་ཐུབ་ཡོད་པ་ཡིན་མ་ཁ་བ་ད་ཅིག་གན་རྒྱ་སོགས་ཅིག་བཞག་ཐུབ་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ད་དེ་ང་ཚོ་ག་ཟེར་དེ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ཨ་ནི་ད་དེ་ད་ལྟ་གྲོས་ཆོད་སུ་གང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཁ་བ་ད་ཅིག་མཚན་རྟགས་ཅིག་བརྒྱབ་མ་བརྒྱབ་མ་གཏོགས་ཞྭ་མ་བས་དེ་ག་ལ་གང་འཚམ་བས་ད་ཅིག་བས་དེ་མཐའ་མ་གི་ཐག་གཅོད་ཅིག་བྱས་ཚར་ཡོད་པའི་བཟོ་འདྲ་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ཚོ་ཨ་ནི་དེ་གི་མཉམ་དུ་ད་དེ་ད་ལྟ་གྲོས་ཆོད་སུ་ནང་ད་ག་ཟེར་ད་ལས་ད་ལྟ་ཨ་རི་དང་ཨི་རན་ཕྱོགས་གཉིས་ཀྱི་ངོས་ནས་ད་ཅིག་ཆ་རྐྱེན་འདྲ་བོ་ག་རེ་ཁས་ལེན་བྱས་ལབ་ན། ད་དེ་དང་པོ་དེ་ལ་ད་ད་ལྟ་ཚེ་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་Strait of Hormuz དེ་བཀག་ཡོད། ད་སོང་ད་དེ་ད་ལྟ་མཚོ་ལམ་བཀག་དེ་ད་ཡོངས་སུ་སྒོ་ཕྱེ་རོ། ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་སྒོ་ཕྱེ་བ་ནང་ད་གི་ཨ་ནི་ཨ་རིའི་ངོས་ནས་དེར་ད་ཅིག་ཨི་རན་གྱི་ཚོང་ལམ་བཀག་ཡོད། ད་དེ་གི་ཚོང་ལམ་བཀག་ཡོད་ཚང་མ་གང་ལྟར་མཚམས་བཞག་ཨ་ནི་དེ་གི་མཉམ་དུ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ག་ད་དངུལ་དང་ག་ད་རྒྱུ་ནོར་ག་ལ་གང་འཚམ་ཅིག་གཞུང་བཞེས་བཏང་རོགས། ད་དེ་གི་གཞུང་བཞེས་བཏང་རྒྱུ་ག་ལ་གང་འཚམ་ཅིག་ཕར་གང་ད་ཨི་རན་ལ་ག་ད་ཅིག་ཕྱིར་སྤྲོད་བྱས་དེ་འདྲའི་གང་ད་བས་ཆ་རྐྱེན་དེར་ཁས་ལེན་བྱས་ཡོད་པའི་གང་ད་གནད་དོན་དེ་ཙམ་མ་ཡིན་པ་ད་དེ་ནང་དེ་རིང་ག་ད་ཆ་རྐྱེན་གཞན་མ་དེ་ར་གང་ད་མང་པོ་ཞེ་པོ་ཅིག་གང་ད་ཅིག་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ད་གལ་ཆེ་བོ་དེ་ང་ཚོ་ག་རེ་གོ་སོང་ལབ་ན། ད་དེ་གང་ད་ད་ལྟ་ཚེ་ལ་ད་ཅིག་གནས་ཚུལ་མང་པོ་ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རིའི་གཞུང་གི་ག་ད་ཅིག་ད་ལས་བྱེད་ཁ་ཤས་ཀྱི་ལས་བྱེད་ད་གང་ལྟར་ཚེ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཅིག་ད་དཔེ་དེ་ག་ལ་གང་འཚམ་བཞག་ད་དཔེ་དེ་སྲིད་འཛིན་ཁྲོམ་གྱི་མཐའ་མ་གི་མཚན་རྟགས་བརྒྱབ་མ་བརྒྱབ་མ་གཏོགས་ཞྭ་མ་དཔེ་དེ་ག་ལ་གང་འཚམ་བཞག་ཐུབ་ཡོད་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་ད་ནས་ཡང་དེའི་གནས་ཚུལ་ཐོན་པ་ཙམ་གྱིས་ཡང་དེའི་གནས་ཚུལ་དེ་ལ་བརྟེན་ཅིག་ཡང་རྦད་དེ་ད་དེ་རྦད་དེ་གཏན་འཁེལ་ལྟར་ཡང་གལ་མི་འདུག་ད་དེ་ག་རེ་ཟེར་ཡང་དེ་ད་དེ་ཨི་རན་ཕྱོགས་ནས་ཡང་ག་ལ་འདུག་སོང་ད་སྤྱིར་བཏང་དེ་ད་ཨ་རི་གཞུང་གི་ལས་བྱེད་ཡིན་ན་རེད་ཡང་ག་ལ་ད་ཅིག་གསར་ཁང་ཁ་ཤས་ནང་ཐོན་པ་ནང་ད་ཡི་ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་རྦད་དེ་གྲོས་ཆོད་ཅིག་ག་ལ་གང་འཚམ་བཞག་ཐུབ་ཡས་ཀྱི་རེ་བ་ཡོད་རེད། ད་ཡིན་ན་དེ་འདྲའི་རེ་བ་ཡོད་པ་ཡིན་ན་ཡང་ད་དེ་ག་ད་གྲོས་ཆོད་བཞག་ག་ད་ཚོ་རྦད་དེ་མཐའ་མ་གི་ཐག་གཅོད་ཚང་མ་བྱས་ཚར་ཡོད་བཟོ་འདྲ་ཡང་མེད་ན་ད་རྦད་དེ་ཡོངས་སུ་གང་ད་ཕྱོགས་གཉིས་ཆ་ཁས་ལེན་བྱས་རྗེས་ད་གྲོས་ཆོད་བཞག་ཐུབ་པ་རེད། དེ་འདྲའི་ད་ལྟ་གང་ད་གཏན་འཁེལ་དེར་ཁས་བྱེད་ཐུབ་ཀྱི་ཡོད་མ་རེད། ཡང་དེ་འདྲའི་གང་ད་བས་གསལ་བོ་དེ་འདྲ་ཨ་ནི་ཨི་རན་གྱིས་ཅིག་བཟོ་ཐུབ་འདུག་འོ་དེ་འདྲ་སོང་ཙང་ཡང་ཨི་རན་གྱི་འགྲེལ་བཤད་བྱེད་སྟངས་ལྟ་ཡི་སྐབས་སུ་ཡང་དེས་གང་ད་དེ་གང་ད་དེས་ད་གནས་ཚུལ་བཞག་པ་ནས་ཐེབས་པ་ནང་ད་གི་ད་རུང་ཡང་ང་ཚོ་ལམ་སང་གཏན་འཁེལ་དེར་ཁས་མི་འདུག་ཨ་ནི་དེ་ཨི་རན་གྱིས་དེ་འདྲ་ཅིག་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་ད་ལྟ་ག་ཟེར་དེ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་ཆོད་ཅིག་བཞག་ཚར་རེད་ལབ་དེ་འདྲའི་གང་ད་གནས་ཚུལ་ཐོན་ཚར་རེད་བྱས་ནས་ཨ་ནི་ཡང་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ནས་དེ་སྐད་ཆ་ལོགས་ཀ་བཤད་འདུག་སྐད་ཆ་ལོགས་ཀ་ག་རེ་བཤད་འདུག་ལབ་ན། ད་འདི་ག་རེ་ཟེར་དེ་ད་སྤྱིར་བཏང་ཨ་རི་དང་ཨི་རན་གཉིས་བར་ལ་ད་ལྟ་ཚེ་ལ་གྲོས་ཆོད་ཅིག་བཞག་ཐུབ་ཀྱི་ཡིན་ན་རེད། ཡང་མིན་ན་གང་ལྟར་ཕན་ཚུན་གཉིས་བར་ལ་གང་ལྟར་ཅིག་གནད་དོན་མང་པོ་སྒང་ལ་ད་ཅིག་གང་ལྟར་ཐག་གཅོད་དེར་བྱེད་ཐུབ་ཡོད་རེད་ཟེར་ན་བྱེད་ཐུབ་ཡོད་པ་ཡིན་ན་ཡང་གང་ལྟར་ད་རུང་གང་ལྟར་ཁོ་གཉིས་བར་ལ་དཀའ་ངལ་སེལ་སྒང་ལ་ད་རུང་ཅིག་བས་ཁ་བ་ད་རྙོག་དྲ་ཆེ་བའི་གནད་དོན་ག་ལ་གང་ས་ད་རུང་ལྷག་ཡོད་པའི་སྐད་ཆ་དེ་ར་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་ཐུབ་ཡས་ལབ་མཁན་དེ་སྒང་ལ་ཡང་ཁ་ལ་ཚོ་ཅིག་གནས་ཚུལ་དེ་འདྲ་དང་འགྲེལ་བཤད་རྒྱག་སྟངས་ཚོ་སྒང་ལ་ཡང་གང་ལྟར་ད་ཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་འོ་དེ་འདྲ་སོང་ང་ཚོ་ལམ་སང་ཡང་དེ་གཏན་འཁེལ་ཟེར་གི་མི་འདུག་ཨ་ནི་དེ་གི་མཉམ་དུ་ད་དེ་ཡང་ལམ་སང་གཏན་འཁེལ་མེད་པ་ཡིན་ན་ཡང་ག་ཟེར་དེ་སྲིད་འཛིན་ཁྲོམ་གྱི་ཡང་ལབ་སྟངས་ཁ་ཤས་ལ་ལྟ་ཡི་སྐབས་སུ་ད་དེ་ཡང་གཏན་འཁེལ་ཡོད་ས་རེད་འདུག་ད་དེ་ག་ཟེར་ད་ལྟ་དེ་རིང་ལ་ཚེས་29ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་ད་ལྟ་གོ་ནས་དེ་རེད། ད་ཅིག་ད་ལྟ་གནས་ཚུལ་གལ་ཆེ་བོ་ཐག་གཅོད་བྱེད་ཡིན་ན་རེད། ག་ད་གནས་ཚུལ་ཛ་དྲག་པོ་དེ་ཐག་གཅོད་བྱེད་དེ་འདྲའི་ང་ཚོ་ད་ཁང་པ་འདྲ་བོ་བྱེད་བ་ད་དེ་ལ་ཨིན་ཇི་སྐད་བཤད་ན་སི་ཅུ་ཨེ་ཤན་རུམ་ལབ། ད་དེ་ན་ཡང་དེ་རིང་སྲིད་འཛིན་ཁྲོམ་དང་ནི་སྲིད་འཛིན་ཁྲོམ་དང་འབྲེལ་བ་གི་མི་གལ་ཆེ་ཐུག་བྱས་ཛ་དྲག་གི་ཚོགས་འདུ་ཚོགས་ཡོད། ད་འདི་ག་ད་ཚོགས་འདུ་ཚོགས་ཡ་སོང་ལ་ཨ་ནི་ད་སྲིད་འཛིན་ཁྲོམ་ངོས་ནས་ཐག་གཅོད་བྱེད་ག་རེ་ཐག་གཅོད་བྱེད། ད་འདི་ག་ད་དེ་རིང་དུ་ཨི་རན་དང་ཨ་རི་གཉིས་བར་ལ་བཞག་ཐུབ་རྒྱུ་གི་གྲོས་གཞི་སྒང་ལ་མཚན་རྟགས་བརྒྱབ་མ་བརྒྱབ་ཐག་གཅོད་བྱས་མིན་དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་འདུག་ཡང་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཅིག་བཞག་ཐུབ་ཡོད་ས་དེ་འདྲའི་གནས་སྟངས་རེད་འདུག་བ། ད་ཡང་དེ་ལ་ཡང་བཞག་ཐུབ་ཡོད་གནས་སྟངས་ཡིན་པ་ནི་ཡང་སྲིད་འཛིན་ཁྲོམ་གྱིས་ཡང་སྐད་ཆ་བཤད་སྟངས་ཁ་ཤས་ལྟ་དགོས། ཡང་དེ་ཁྱེད་ཚོ་ག་ས་དེ་འདྲ་དེ་ དེའི་གྲོས་ཆོད་སུ་ནང་ལ་ཨ་ནི་ཕྱོགས་གཉིས་ཁས་ལེན་བྱེད་རྒྱུ་ན་རེད། དཔེར་ན་ཁས་ལེན་ཅིག་ག་རེ་ཟེར་ན་ཨ་ནི་དཔེ་འདི་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་གིས་ད་ད་ལྟ་བར་དུ་བསགས་བཞག་རྒྱུ་གི་རྡུལ་ཕྲན་གྱི་རྫས་ཚང་མ་ཨ་རི་གིས་མེད་བཟོ་རྩ་མེད་བཟོ་བའི་གང་ལྟར་ཁས་ལེན་བཟོ་འདྲ་བྱས་ཡོད། ཡང་དེ་འདྲའི་སྐད་ཆ་བཤད་ཡོད་འདུག་ཡང་དེ་སྐད་ཆ་བཤད་ན་ཡང་དེ་ཡང་ད་ལྟ་ཨི་རན་གྱི་བཤད་སྟངས་དང་རྦད་དེ་འགལ་ཟླ་བྱས་འདུག་ཨི་རན་ལ་ཡ་བྱས་ན་གང་ལྟར་ད་སྤྱིར་བཏང་ཨ་རི་མཉམ་དུ་གང་ལྟར་གྲོས་ཆོད་འདྲ་བོ་དང་གང་ལྟར་ཅིག་གྲོས་བསྡུར་བྱས་ནས་གང་ལྟར་གནད་དོན་མང་པོ་སྒང་ལ་སྐད་ཆ་བཤད་གང་ལྟར་ཅིག་གྲོས་བསྡུར་བྱེད་ཐུབ་ཀྱི་ཡོད་པ་ཡིན་ན་གང་ལྟར་ཁོང་ཚོ་གི་རྫས་བསགས་རྒྱུ་དེ་གང་ལྟར་ད་རུང་ཁོང་ཚོ་ལས་སླ་ཁས་ལེན་བྱེད་ཀྱི་མི་འདུག་དོ་ཤེས་ན་གང་ལྟར་ཁོང་ཚོ་དེ་ལས་སླ་ནས་རྒྱལ་ཁབ་ཆ་ནས་ཕར་སྤྲད་ཀྱི་མིན་ལབ་ཀྱི་འདུག་འོ་དེ་འདྲ་སོང་ཙང་ཡང་སྲིད་འཛིན་ཁྲོམ་གྱིས་དེ་འདྲ་ཅིག་ལབ་ཀྱི་ཡོད་པ་ནས་འདི་ཏིས་གང་ལྟར་འགལ་ཟླ་འདྲ་བཟོ་རོགས་ཅིག་ལས་བྱ་འོ་དེར་སོང་ཙང་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ཚེ་ལ་གང་ལྟར་ད་སྤྱིར་བཏང་གྲོས་ཆོད་ཚོ་ལ་བཞག་ཐུབ་པའི་གནས་སྟངས་རེད་བྱས། ད་ཡིན་ན་དེ་ངས་གནས་ཚུལ་དེ་འདྲ་ཞིག་བཞག་ཐུབ་ཡོད་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཤ་དེ་གི་མཉམ་དུ་དང་དེ་ལྟ་གྲོས་ཆོད་བཞག་ཡོད་སོང་ན་ལ་ཡང་ཕྱོགས་གཉིས་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་དམག་མཚམས་བཞག་རོགས། ད་ནི་དེ་དམག་མཚམས་བཞག་གི་ཉི་མ་དེ་ལ་ཡང་ཚད་གཞི་འདྲ་བོ་དང་དེ་ཉི་མ་དེ་རྫོགས་ཡ་ཅིག་ཡ་རོགས། དེར་སོང་ཙང་ཡང་དེ་གི་དམག་མཚམས་བཞག་དང་ཡང་བསྐྱར་ཕར་ཉི་མ་60་རིང་ལ་ཅིག་ཕྱིར་འགྱངས་བྱས་ཡོད། ཡང་དེ་འདྲའི་གནས་ཚུལ་ཅིག་ཐེངས་དེ། དེ་བཞིན་དེ་གི་མཉམ་དུ་ད་སྤྱིར་བཏང་དེ་ལྟར་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་ཆོད་བཞག་ཡ་ད་ག་འདྲ་ཕེ་ད་ཅིག་གནས་ཚུལ་སོགས་ཐག་གཅོད་བྱེད་སྐབས་སུ་ད་ག་ལ་གང་འཚམ་བས་དེ་ད་མཐའ་མ་སུ་སླེབས་འདུག་ཡིན་ན་མཐའ་མ་སུ་སླེབས་ཡོད་ན་ད་རུང་གང་ལྟར་ཁོ་གཉིས་བར་ལ་མ་བདེན་ས་ཅིག་ག་སླེབས་འདུག་ལབ་ན། ད་དེ་ད་ཨ་རི་ངོས་ནས་དེ་རེད་ད་གཞུང་བཞེས་བཏང་རྒྱུ་གི་ཨི་རན་གྱི་རྒྱུ་ནོར་དང་པེ་ཤ་རོ་ད་དེ་ཚོ་གང་ལྟར་བས་དེ་ཨི་རན་གྱི་ས་པ་ནང་ད་གི་ཨ་རི་གི་ཚང་མ་ད་ཅིག་ག་ལ་ང་ཚོ་ཀླད་སྒྲོག་བཏང་ཡ་ད་ཚང་མ་གང་ལྟར་ཕྱིར་འཐེན་དེ་ར་བྱེད་ཀྱི་འདུག་ཡང་འོ་དེ་འདྲའི་གང་ལྟར་གནད་འགག་ཅིག་ཤེས་ཡང་ཁོ་གཉིས་དེ་གང་ལྟར་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐེངས་དེ། དེ་བཞིན་ད་དེ་ཡིན་ན་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་དེ་རིང་རང་ད་ཚེས་ག་ཟེར་དེ་29་གི་ཉིན་སོགས་ལ་ནི་ཨི་ཟི་རལ་གྱི་དེར་ད་དམག་མི་ངོས་ནས་ནི་ཧ་མ་སི་གི་དེར་ད་ཅིག་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་ཡང་གྷ་ཟ་ནང་ནས་བསད་ཡོད། དེར་གནས་ཚུལ་ཅིག་དེང་སང་དཔེར་ན་དེ་ད་ལྟ་དམག་དཔོན་དེ་མིང་ལ་ཨི་མད་ཧུ་སིན། ཨི་མད་ཧ་སན་ཧུ་སིན་ཨ་ལི་སམ་འདྲ་བོ་ཅིག་རེད་ཤག་ཨ་ནི་ཁོ་རང་འདྲ་བོ་ཆ་མཚོན་པ་ན་ཡང་ད་སྔོན་མ་ད་ཧ་མ་སི་གི་ནས་ཚུར་ཨི་ཟི་རལ་ལ་གང་ལྟར་ད་གློ་བུར་གྱི་དྲག་རྒོལ་དེ་བྱེད་སྐབས་སུ་གང་ལྟར་ཕ་གི་ནང་ལ་ད་སྣེ་ཁྲིད་མཁན་དང་གང་ལྟར་ཕ་གི་ནང་ལ་གང་ལྟར་ད་ཅིག་གང་ལྟར་འགོ་ཁྲིད་མཁན་དེ་འདྲའི་གང་ལྟར་དམག་དཔོན་ཞིག་ཡིན་པའི་དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་དེ་དང་དུ་ག་ཟེར་དེ་ད་ལྟ་གྷ་ཟ་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་28་ཀྱི་ཉིན་སོགས་ལ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཨི་ཟི་རལ་གྱི་དམག་མི་ཚོ་ལ་གང་ལྟར་བཀའ་གལ་ཆེ་བོ་ཞིག་ག་རེ་བཏང་ཞིག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་གྷ་ཟ་ལབ་མཁན་གྱི་ད་ཅིག་ས་ཆ་དེ་ནི་གང་ལྟར་ས་ཆ་དེ་ནི་བརྒྱ་ཆ་70་ཐམ་པ་ཨི་ཟི་རལ་གྱིས་ཟ་དགོས་ཀྱི་དེ་འདྲའི་གང་ལྟར་བས་བཀའ་ཞིག་བཏང་བྱས། ད་དེ་ཡང་སྤྱིར་བཏང་ད་ལྟ་གནས་སྟངས་ལྟ་སྐབས་སུ་བརྒྱ་ཆ་60་ཙམ་ཨི་ཟི་རལ་དམག་མི་བཏང་སོང་ལབ་འདུག་བ། ད་ཡིན་ན་བརྒྱ་ཆ་60་ཡོད་ད་དེ་འགྲིག་གི་མེད། དུ་རིམ་པས་དེ་བརྒྱ་ཆ་70་དེར་གང་ལྟར་ཟ་དགོས་དེ་འདྲ་ཡང་བཀའ་ཞིག་བཏང་ཡོད་པའི་གནས་ཚུལ་ཅིག་དེ་ནི་དེ་གང་ལྟར་བཀའ་བཏང་སོང་ལ་ནི་ད་ཅིག་འཛམ་གླིང་རྒྱལ་སྤྱི་ཡིན་ན་རེད་གང་ལྟར་ཅིག་འཇར་མ་ནི་སོགས་ནས་དེ་ག་ལ་སྐྱོན་བརྗོད་དང་གང་ལྟར་སེམས་འཚབ་བྱེད་ཀྱི་དེ་འདྲ་ཡང་གནས་སྟངས་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་བར་ཆད་ང་ཚོ་ག་ཟེར་དེ་དེ་འདྲ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་རྙོག་དྲ་དེ་སྐོར་ལ་ད་དེ་རིང་བར་ཆད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉིན་ཚུན་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།